སྔ་དྲོ་བདེ་ལེགས། ད་དང་པོ་དགོང་དག་ནས་ཀྱི་ཆར་པ་བརྒྱབ་བསྡད་སོང་ང་ཚོ་གུར་གང་ལ་ར། ད་ལྟ་ཡི་ཆར་པ་བརྒྱབ་བསྡད་ཤག་ཆར་པ་སིབ་སིབ་འདྲ་བོ་བརྒྱབ་བསྡད་ཤག་ར། ཨ་ནི་ཁྲོམ་ས་ལ་ཆུ་ཡེ་ཁེངས་ཤག་ལབ་སོང་། ད་ད་ལྟ་ཁྲོམ་ས་ལྟ་འགྲོ་ཡ་ཡིན། ཆུ་ག་འདྲས་ཁེངས་འདུག་ལྟ་འགྲོ་ཡ་ཡིན་པ། ཨ་ནི་ཆུ་ཡེ་མང་པོ་སླེབས་ཤག་ལབ་སོང་ར། ཁྲོམ་ས་ད་སྐོར་ར་རྒྱག་འགྲོ། ད་རིང་སེ་ཊར་ཌེ་རེད་ད་ར། ད་སེ་ཊར་ཌེ་ལ་གནམ་གཤིས་དེ་ཨེ་འདྲ་ཆགས་སོང་། ཆར་པ་བརྒྱབ་ར། ཨ་ནི་ཁྲོམ་ས་གང་ས་ཆུ་ཁེངས་ཤག་ལབ་སོང་། ད་འགྲོ་ཡ། ཨ་ཅག་རྒྱབ་ལོགས་ནས་ཡོང་བསྡད་ཤག་ད་ཆུ་ཡེ་ཁེངས་ཤག་ལབ་སོང་ར། ད་ཁྲོམ་ས་འགྲོ་ཡ་ཡིན། ད་ལྟའི་ཆར་པ་རྒྱག་གི་འདུག་དེ་ལྟ་ད་ཆར་པ་སིབ་སིབ་རྒྱག་གི་འདུག་ད་ལྟའི་ཆར་པ་ཆད་མ་ཤག་ད་ད་རིང་། དེ་ད་ང་ཚོ་ཁྲོམ་ས་ལ་སླེབས་སོང་ར། ད་ལྟ་ཧ་མ་དེ་པར་ཀིང་གང་ས་ཆུ་ཁེངས་ཚར་ཤག་ཨ་མ་སུའི་མིང་པུལ་འདྲ་བོ་ཆགས་འདུག་ད་དངོས་གནས་ཁོ་ར་འདི་གང་ས། ཨ་མ་ཆུ་ཡེ་ཁེངས་ཤག་ད་དེ་ཁྲོམ་ས་ལ། ཆུ་ཡེ་མང་པོ་ཁ་སླེབས་ཤག་ཁྲོམ་ས་གང་ས་ཆུ་རེད་ཤག་ཨོ་པན་ནེ། ད་དེ་གཟིགས་དང་། ཨ་མ་ང་ཚོ་ཁྲོམ་ས་གང་ས་ཆུ་ཁེངས་ཤག་འདི་གང་ས་པར་ཀིང་རེད་ད་ར། པར་ཀིང་གང་ས་ཆུ་ཁེངས་ཤག་འདི་ཏ་ལ་བི་འདྲ་འདྲ་བོ་ཆགས་ཤག་ཆུ་ཡེ་ཁེངས་ཤག་ད་ཨེ་འདྲ་སྟོད་རེད་ཤག་ཨ་ལེ་གཅིག་པ་རེད་ཤག་ཆུ་ཡེ་ཁེངས་འདུག་ད། ཆུ་ལེམ་ད་ཁེངས་ཤག་ཁྲོམ་ས་གང་ས་ཆུ་ཁེངས་ཤག་རྗེས་ལ་གྲུ་གཟིངས་བཏང་འགྲོ་འོས་ས་འདི་ཁྲོམ་ས་ལ་མི་འདི། དེ་ད་དེ་འདི་གང་ས་ཆུ་རེད་ཤག་མ། མ་རི་ནག་ཚ་ས་འདི། ཨ་ཆུ། མ་ཚེ་ད་ན་དེ་ན་འོང་གོ། ད་ཊི་བེ་ཊན་མར་ཀེ་ཊི་གང་ས་དེ་ཆུ་ཁེངས་ཤག་བེད། ཁོ་ཚོ་ནཱ་ལི་ཟེར་གྱི་རེད་ལ། ཆུ་ཐིག་ཉིན་ནས་ཤག་འདི་ག་རེ་སི་ཊའིལ་རེད། ཀྲུང་གོ། ག་འདྲ་སི་ཊའིལ་སྙིང་རྗེ་མོ་བྱེད་ཀྱི་འདུག་ར། ཁྲོམ་ས་མི་ཚང་མ་ཉལ་ཤག་ཆུ་སླེབས། क्या हो गया? ये अच्छा बनाए ना। ད་ཆུ་ཐིགས་འདི་ཤག་ད་ལྟ་དེ། ཆུ་ཐིགས་འདི་ཤག་ག་རེ། ཨ་ནི། अंदर क्या कर रहे हो? हाँ जी, खड़े हैं, देख रहे हैं क्या हो रहा है मैम यहाँ पे। देखिए किस तरीके से बारिश ने हमारी हालत खराब कर दी है। बहुत परेशान है हम लोग ठंड में, सुबह से आ रखे हैं, रात से आ रखे हैं। सैटरडे खराब कर दिया ना? हाँ जी, पूरा बारिश ने खराब कर दिया मैम। पानी पानी हो गया। पानी पानी हो चुका है। यहाँ देखिए किस तरीके से लड़के लोग सुबह से परेशान हैं, 2 बजे रात से परेशान हैं लड़के लोग। क्या कर सकते हैं मैम, बताइए आप। सही बात है। हाँ जी, मौसम के ऊपर भगवान की लीला, कहीं गीला कहीं सूखा। ད་ད་ལྟ་དེ་ཁྲོམ་ས་ནང་ལོགས་ཁོ་ར་ཆུ་སླེབས་ནས་བེད་ཁོ་ར་མི་ཚང་མ་དེ་ཉལ་བསྡད་ཤག་མི་ད་མི་རེ་སྙིང་རྗེ་ཁྱི་བི་ཉལ་བསྡད་ཤག་དེ། ཁྱི་དུང་ཟེར་སྙིང་རྗེ་བསྡད་ས་མེད་པ་བྱས་ད་རྐང་འགྲོ་བ་དེ་མ་འཛུལ་བསྡད་ཤག और शिबू, क्या हाल है? बुरा हाल है। पीछे में पानी आ रहा है? पीछे में पानी नहीं आ रहा। नहीं आ रहा है ना? बोनी शोनी क्या? बोनी शोनी कहाँ होगा? कस्टमर ही नहीं है। पानी ने खराब कर दिया ना आज बारिश ने। ད་དེ་ཁྲོམ་ས་ཚང་མ་འདམ་ཉོག་རེད་ཤག་འདམ་ཉོག་ཨེ་འདྲ་འདམ་ཉོག་རེད་ཤག་དེ་ གི་སྙིང་རྗེ་མི་ཚང་མ་ད་ཁྲོམ་ས་ཅམ་ཡེ་ད་གོ་ཡོད་ད་ཚང་མ་ཨེ་འདྲ་གོ་ར་ཤ་ཤ་ཤ། མི་ད་ཁྲོམ་ས་ཀའུན་ཊར་ག་ཟན་དེ་དེ་ཤ་དེ་མི་ཁ་ཤས་ཁ་ཅིག་གི། བྱམས་པ་བཀྲ་ཤིས་ཁ་སློབ་མ་ཆགས་སའི་གང་ཟག་དེ་ད་བཀྲ་ཤིས་ལྷ་མོ་ཅིག་ད་མོ་ར་བཙོང་ཡིན་ས་རེད་ཀའུན་ཊར་ག་དེ། ཁྱོད་རང་གཉིས་སེལ་རེད། ཅ་ལག་ཚང་མ་མ་ཀའུན་ཊར་ག་ཕབ་ཤ་འདུག་ཨ་འདི། མོ་འདི་ཚང་མ་ཆུ་ལེ་ཤ་ལ་སི་ར་ཉང་ཤ་ཉིན་ཆེ། འདི་རི་ཀོར་ཌིང་བྱས་པས་རང་རི་ཀོར་ཌིང་བྱས། རང་ཁྲོམ་ས་ཡི་རི་ཀོར་ཌིང་བྱས་འདུག་བ་ཡ། और रमेश, काउंटर पे बाउंड्री लगा लिया? ये क्या बाउंड्री है? ལ་ད་ང་ཚོ་མར་ཀེ་ཊིང་འདི་རེད་ཤག་ད་ལོ་ཆར་པ་རྒྱག་ནི་ཚོང་རྒྱག་མི་འདུག་ད་རིང་སེ་ཊར་ཌེ་རེད་ཤག་ཨོ་མི་ཀྲོན་ལས་སོ་2022ལ་ཡ་ལ་ད་ཆར་ And lockdown ལས་སོ། ལོག་ཌའུན་ལས་ད་ཚང་མ་ལས་ད་དེ་2020 ཁ་སང་ནི་ཆུ་ཚོད་5པ་ནི་ལོག་ཌའུན་ལ་ས་ཨན་འདི་དང་པོ་རང་ཉི་མ་གཉིས་སྔོན་ལ་ར་ཆུ་ཚོད་6པ་དག་བཟོས་སི་ར། ད་ད་རིང་ཝི་ཀེན་རེད་ད་ཡིན་ནའི་གི་ཝི་ཀེན་ལ་ཚོང་རྒྱག་ཅིག་ད་གོ་ཡོད་ད་དེ་ཆུ་ཁང་མར་ཀེ་ཊི་ཚང་མ་ར་བཀྲ་ཤིས་ལྷ་མོ། ང་ཚོ་ལྟད་མོ་ལྟ་འདྲེ་རེད་ཤག་ད་རིང་ད། ད་ཆག་གི་མ་གོ་འགྲོ་དེ། ཇ་འཐུང་ག་འགྲོ་ཡིན། ཇ་འཐུང་ག་ཀན་ཊིན་ལ། ཀན་ཊིན་གང་ཚ་ཆུ་ཁང་ཤ་ལ་ཡི་དོ། ཀན་ཊིན་གང་ཆུ་མི་འདུག་ཡ་ཡ་པ་ལ་པ་ལ་པ་ལ། ད་པ་ལ་ར་སི་འགྲོ་ཆི་དུ་ད་ངོ་ནོ་ར། དེ་སོང་ཤི། ཇི་ད་ཤོ་དེ་དེ་དམ་ཉོ་རེད་དོ་འོང་དེ། ཧའི། ཟ་ཁང་འོག་ལ་གང་ཚ་དེ་དེ་ཏིར་པ་ཚང་མ་མ་རྡིབ་ཤག་ཆར་པ་གིས། ད་རིང་དངོས་གནས་ཆར་པ་དེ་གིས་ཚང་མ་ལ་སྡུག་པོ་བཏང་སོང་། ཚོང་རྒྱག་མཁན་ཚང་མ་སྡུག་པོ་བཏང་སོང་། ད་དེ་ཁོང་ཚོ་ཀའུན་ཊར་འོག་ཁོང་ཚོ་ཟ་ཁང་འོག་ལ་ད་ཚང་མ་འདི་གང་ཚ་མ་རྡིབ་ཤག་དང་པོ་ཆར་པ་ཤུགས་ཆེན་པོ་རྒྱག་རོ། ད་ལྟ་ཡི་ཆར་པ་ཆེ་ད་མི་འདུག་ད་སིབ་སིབ་འདྲ་བོ་རྒྱག་དེ་ཤག་ཆར་པ་ད་ལྟ་ཆེ་མི་རྒྱག་འགྲོ་ཆེ། ཁོང་ཚོས་འདི་གང་ཚ་ཆུ་ཁང་ཤག་ད། ཀན་ཊིན་གང་ཚ་ཆུ་ཁང་ར། འདི་ཚང་མ་མ་རྡིབ་ཤག་ཉིན་ཞིག अंदर भी पानी आया क्या कैंटीन के? निकल गया। सवेरे आया था पानी, पूरा निकाल दिया। གང་ཚ་ཆུ་ལེ་ཤ། ཆར་པ་ལས་ཆེ་ཉང་ཤ། ད་དེ། कैंटीन पूरा टूट गया ना, तिरपाल पूरा टूट गया बारिश से। अच्छा। इधर से देखिए ना। ངའི་ཁྲོམ་ས་ནང་ལོགས་གང་ཏིར་པལ་ནས་ཀྱི་ཆུ་ཏི་ཞིག་ལ་ཞིག་इसमें क्या लगाया अभी? कपड़ा, ये इधर, इसे लगाया, हाइड कर दिया थोड़ा उसको। अच्छा। टीन जो ऐसा था ना, हाँ, हाँ। उसको हाइड करके लगा दिया। यहाँ से आ रहा था पानी, तो इसको साइड कर दिया, इसमें भी गिरा था उसको। हाँ, करके नज़ारा देखिए तो। यहाँ पानी तो नहीं आया ना काउंटर पे? ये थोड़ा सा, अभी ज़्यादा बारिश आया था ना, तब आया था ये। इतना ही आया ना? और ज़्यादा नहीं ना? नहीं, नहीं। और तो अंदर ད་ངོ་ནོ་ཁོ་ར་ཆར་པ་རྒྱག་ར་ད་མར་ཀེ་ཊི་སིན་ཁོ་ལོག་ཆ་དེ། मुझे बहुत बढ़िया, गीला ही गीला आगे से पीछे तक। बहुत कोहरा ही कोहरा, हम बहुत ऊपर। ཉིན་རྗེས་ཆར་པ་འདི་རྒྱག་ནི་ར་དམ་ཉོ་རེད་འདུག་ད་དུང་དེ་ཀ་སི་ཊ་མར་གཉིས་གསུམ་ཞིག་སླེབས་ཤག་དེ་ཅ་ལག་ཉོ་ག་ཉིན་རྗེས་དཀའ་ལས་ལ་ཅ་ལག་ཉོ། ད་ཁོང་ཚོ་དེ་སྙིང་རྗེ་ཆུ་མ་ལས་ཆུ་དུ་ར་ཨེ་འདྲ་འདྲ་བོ་བཏིང་བསྡད་ཤག་ད་རྗེས་མ། འདི་ཕར་ད་ཚང་མ་འདམ་ཉོ་རེད་ཤག हम बहुत परेशान हो गए अपनी जिंदगी से। मौसम से परेशान है कि जिंदगी से? अपनी जिंदगी से थे, कुछ और मौसम ने भी कर दिया है। पूरा ཆུ་ལེན་ནི་དེ། Oh my God. འདི་པུ་ར་པ་བི་འདི་གང་ཚ་ཆུ་ལེགས་འདུག་གང་ནི་མ་ཐིག་པ་ཙམ། ད་མར་ཀེ་ཊི་ཚང་མ་ཆུ་ལེ་ཕྱིན་དཀའ་ངལ་ཞེ་པོ་འཕྲད་སོང་། ད་ད་ལོ་དགུན་ནས་གསུམ་ཚོང་ཡས་མེད། འདི་གང་ལོག་ཌའུན་བི་ཆ་ད་ཆར་པ་གི་དཀའ་ངལ་ཅིག་འཕྲད། ད་ད་ལོ་དགུན་ནས་ཁོ་ར་དཀའ་ངལ་ཞེ་པོ་འདུག་ནད་ཡམས་འདི་གི་དཀའ་ངལ་ཅིག་འཕྲད། ད་རྙོག་དྲ་ཞེ་པོ་རེད་ཤག་ད་ལོ། ལོ་2023ལ་ག་རེ་རེད། ད་དེ་འདྲ་ཡིན་འདྲ་ཕྱིན་ད་ཡ་མ་ཕྱིན་ད་འགྲིག་འགྲོ་ཡ་རེད། ད་ག་ལེ་ག་ལེ་སྐྱིད་པའི་ཉི་མ་ཤར་གི་རེད། ད་ཉི་མ་གཅིག་གྲོང་མི་འདུག་ཡིན་ནའི་ཡུ་ཊུབ་བཟོ་མཁན་དེ་ཚོ་ག་བ་ག་ས་འགྲོ་འདུག་ད་དཀའ་ལས་ཞེ་པོ་རྒྱག་འདུག་སབ་སི་ཀ་རའིབ་ཡག་པོ་བྱེད་མ་ཤེས། དཀའ་ལས་ཞེ་པོ་རྒྱག་འདུག་ཅ་སྒྲོལ་ཝི་ལོག་དངོས་གནས་ཁོ་རང་དཀའ་ལས་ཞེ་པོ་རྒྱག་ཤག་དེ་ནང་འཇམ་གང་ཚ་གོན་ཀ་ཡུ་ཊུབ་བཟོས་རེད་ཤག་ད་ང་ཚོས་གཅིག་མ་ལབ་ན་ཡང་མོ་ཡུ་ཊུབ་བཟོ། ཙུ་ཙི་ལ་ཙུ་ཙི། ཨོ་ད་སི་ད། ད་དེང་སང་རོ་ཨ་ཁུ་ནི་ཨའི་ཌི་ཡ་ག་བ་ག་ས་ནས་རག་གི་འདུག་ཨ། དེ་ད་ལྷམ་གོག་དེ་དག་པ་གི་ལ་གཙང་མ་དེ་ཆེད་དུ་དེ་ལྕགས་ཤོག་གི་ར། ཨ་ནི་ལྷམ་གོག་བཟོས་ཤག་ཁོ་རང་། ཨའི་ཌི་ཡ་དེ་ཡག་པོ་འདུག་དེ་ད་རྐང་པ་གཡུག་ཤུགས་ཤིག་འདུག་